བོད་ཀྱི་སྙན་གྲགས་ཅན་གྱི་ཆབ་སྲིད་མི་སྣ་ངོ་སྤྲོད། སྡེ་སྲིད་སངས་རྒྱས་རྒྱ་མཚོ། ཆབ་སྲིད་ཀྱི་ཐུགས་འགན་བཞེས་པ། གོང་དུ་བཤད་པ་ལྟར། སངས་རྒྱས་རྒྱ་མཚོ་སྐུ་ན་གཞོན་དུས་ནས་བཟུང་༸གོང་ས་ལྔ་པ་ཆེན་པོས་གསོ་སྐྱོང་གནང་སྟེ། སྐྱེད་སྲིང་མཛད་པ་ཞིག་ཡིན་ལ། ༸གོང་ས་ལྔ་པ་ཆེན་པོས་རང་ཉིད་ཀྱི་ཆབ་སྲིད་རྒྱུན་འཛིན་པ་ཡོང་རྒྱུའི་ཐུགས་རེ་གནང་སའི་མི་སྣ་གཙོ་བོ་ཞིག་ཀྱང་ཡིན། འོན་ཀྱང་། སངས་རྒྱས་རྒྱ་མཚོ་རང་ཉིད་ཀྱི་བསམ་པར། ༸གོང་ས་ལྔ་པ་ཆེན་པོའི་ཞབས་དྲུང་གི་ཤེས་ཡོན་སློབ་གཉེར་བ་ཞིག་དང་། ཞབས་ཕྱི་བ་དཀྱུས་མ་ཞིག་གི་གནས་བབ་ཐོག་ནས་མི་ཚེ་མཐའ་འཁྱོངས་བྱ་འདོད་ཡོད་པ་མ་གཏོགས། བོད་ཀྱི་ཆབ་སྲིད་དང་། འཛིན་སྐྱོང་གི་ལས་སྣེར་ཞུགས་རྒྱུར་སྤྲོ་བ་དང་འདུན་པ་གཏན་ནས་མེད་མཁན་ཞིག་ཡིན། རྒྱུ་མཚན་དེ་ལ་བརྟེན་ནས་སངས་རྒྱས་རྒྱ་མཚོས་རང་གི་གཞུང་ལུགས་ཀྱི་གོ་རྟོགས་དང་གཟིགས་རྒྱ་ཇེ་ཆེར་གཏོང་བའི་སླད་དུ། རྒྱུན་དུ་རིག་གནས་དང་ཆོས་ལུགས་ཀྱི་གཞུང་ལུགས་ཁག་ལ་སྦྱང་བརྩོན་གནང་སྟེ། ཤེས་ཡོན་དང་རིག་གནས་ཀྱི་ལས་རིགས་ཐོག་ནས་༸གོང་ས་ལྔ་པ་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་པ་སྒྲུབ་པ་དང་། བོད་མི་རིགས་ལ་ཕན་པའི་ལས་དོན་བསྒྲུབ་རྒྱུའི་དམིགས་ཡུལ་འཛིན་གྱི་ཡོད་སྟབས། ཉིན་གཅིག་ཀྱང་རང་གི་དུས་ཚོད་དོན་མེད་གཡེང་བའི་དབང་དུ་མི་གཏོང་བར། སྐུ་ཡོན་གསན་བསམ་ལ་ཐུགས་བརྩོན་ལྷོད་མེད་གནང་གི་ཡོད་པ་རེད། ༸གོང་ས་ལྔ་པ་ཆེན་པོས་སངས་རྒྱས་རྒྱ་མཚོ་དགུང་ལོ་23པའི་ཐོག་རང་གི་ཆབ་སྲིད་ཀྱི་རྒྱུན་འཛིན་པ་བོད་གཞུང་དགའ་ལྡན་ཕོ་བྲང་པའི་ཆབ་སྲིད་ཀྱི་དབང་འཛིན་སྡེ་སྲིད་ལ་བསྐོས་ཀྱང་། སངས་རྒྱས་རྒྱ་མཚོས་རང་ཉིད་ཀྱི་དམིགས་ཡུལ་དང་ཕུགས་བསམ་ངོ་མ་གང་ཡིན་༸གོང་ས་མཆོག་ལ་ཞིབ་ཕྲར་སྙན་སེང་ཞུས་ཏེ། རབ་བྱུང་ན་སྤྱིར་བཏང་ཆབ་སྲིད་ཀྱི་འགན་དབང་ལེན་མ་དགོས་པ་དང་། མ་མཐའ་ཡང་ལོ་ཤས་རིང་ཆབ་སྲིད་ཀྱི་ཁུར་ལེན་མ་དགོས་པ་དགོངས་འཁྲོལ་གནང་རོགས། ཞེས་༸གོང་ས་ལྔ་པ་ཆེན་པོར་ཆབ་སྲིད་ཀྱི་ལས་གནས་ནས་དགོངས་འཁྲོལ་ཡོང་བའི་ཞུ་བ་ནན་གྱིས་ཕུལ། ༸གོང་ས་ལྔ་པ་ཆེན་པོས་ཀྱང་སངས་རྒྱས་རྒྱ་མཚོའི་ཞུ་བ་ལ་མཐའ་གཅིག་ཏུ་དགག་བྱ་དང་། རང་གི་དགོངས་ཚུལ་གང་ཡིན་པ་ཇི་བཞིན་ཞུ་དགོས་པའི་བཙན་ཤེད་མ་མཛད་པར། སངས་རྒྱས་རྒྱ་མཚོའི་བསམ་ཚུལ་དང་རེ་འདུན་ལ་བརྩི་མཐོང་མཛད་པ་ལྟ་བུས་རེ་ཞིག་སྡེ་སྲིད་ཀྱི་མཛད་འགན་བཞེས་མ་དགོས་པར་དགོངས་འཁྲོལ་གནང་བ་རེད། འོན་ཀྱང་། ༸གོང་ས་ལྔ་པ་ཆེན་པོའི་དགོངས་པར་སངས་རྒྱས་རྒྱ་མཚོ་རང་གི་ཆབ་སྲིད་ཀྱི་ཤུལ་འཛིན་པར་བསྐོ་རྒྱུའི་གཞི་རྩའི་འཆར་གཞི་ལ་འགྱུར་བ་ཕྱིན་མེད་སྟབས། ལོ་བཞིའི་རྗེས་ཏེ་སངས་རྒྱས་རྒྱ་མཚོ་དགུང་ལོ་27པའི་ཐོག་བསྐྱར་དུ་སངས་རྒྱས་རྒྱ་མཚོ་དགའ་ལྡན་ཕོ་བྲང་པའི་ཆབ་སྲིད་དབང་འཛིན་པ་སྟེ་སྡེ་སྲིད་ལ་བསྐོས་པ་མ་ཟད། སངས་རྒྱས་རྒྱ་མཚོས་སྡེ་སྲིད་ཀྱི་མཚན་གནས་ཐོག་ནས་སྤྱི་པའི་ཆབ་སྲིད་ཀྱི་ལས་དོན་ཅི་བྱེད་ཐམས་ཅད་འགན་དབང་རང་ཉིད་ཀྱིས་མཛད་པ་དང་ཁྱད་མེད་ཡིན་པའི་བཀའ་ཁྱབ་བསྒྲགས། གོང་དུ་བཤད་པ་ལྟར། སངས་རྒྱས་རྒྱ་མཚོ་ནི་ཤེས་ཡོན་སློབ་གཉེར་ལ་འདུན་པ་ཆེན་པོ་ཡོད་མཁན་ཞིག་མ་གཏོགས། ཆབ་སྲིད་དང་འཛིན་སྐྱོང་གི་ལས་སྣེར་ཞུགས་རྒྱུར་སྤྲོ་བ་གཏན་ནས་མེད་མཁན་ཞིག་ཡིན་པས། རང་ཉིད་དགའ་སྣང་ཆེན་པོ་ཡོད་སའི་དམིགས་འདུན་ལ་འགྱུར་བ་བཏང་སྟེ། ཁ་ཕྱོགས་གཞན་པ་ཞིག་ཏུ་འགྲོ་རྒྱུར་དཀའ་ངལ་ཆེན་པོ་ཡོད་པ་སྨོས་མ་དགོས་ཀྱང་། ༸གོང་ས་ལྔ་པ་ཆེན་པོས་བསྐྱར་དུ་བཀའ་ནན་གྱིས་བསྐོ་བཞག་མཛད་པ་ལྡོག་ཐབས་མ་མཆིས་པར་བརྟེན། སངས་རྒྱས་རྒྱ་མཚོས་རང་ཉིད་ཀྱི་མངོན་འདོད་བློས་བཏང་གནང་སྟེ། བོད་ཀྱི་ཆབ་སྲིད་དབང་འཛིན་པ་སྡེ་སྲིད་ཀྱི་ལས་འགན་དང་དུ་ལེན་རྒྱུ་ཁས་ལེན་ཞུས། དེ་ནས་བཟུང་སྡེ་སྲིད་སངས་རྒྱས་རྒྱ་མཚོ་ཞེས་པའི་མཚན་ཆགས་ཏེ། བོད་ཀྱི་ལོ་རྒྱུས་ཐོག་ཤིན་ཏུ་སྙན་གྲགས་ཆེ་བའི་ཆབ་སྲིད་མི་སྣ་གལ་ཆེན་ཞིག་ཏུ་གྱུར་པ་རེད། སྤྱིར། ༸གོང་ས་ལྔ་པ་ཆེན་པོའི་སྐུ་རིང་ལ། སྡེ་སྲིད་ཀྱི་མཚན་གནས་བཞེས་པའི་མི་སྣ་རིམ་པ་ལྔ་བྱོན་ཡོད་ཀྱང་། སྡེ་སྲིད་སངས་རྒྱས་རྒྱ་མཚོ་ནི་སྡེ་སྲིད་གོང་མ་གཞན་དག་དང་མ་འདྲ་བར། ཆོས་སྲིད་ཀྱི་བྱ་བ་གང་འདྲ་བྱས་པ་ཡིན་ཡང་། ༸གོང་ས་ལྔ་པ་ཆེན་པོ་རང་ཉིད་ཀྱི་མཛད་པ་དང་ཁྱད་མེད་ཡིན། ཞེས་པའི་བཀའ་ཁྱབ་བསྒྲགས་མཛད་པའི་སྡེ་སྲིད་གཅིག་པུ་དེ་ཡིན་པས། སྡེ་སྲིད་སངས་རྒྱས་རྒྱ་མཚོ་སྡེ་སྲིད་གོང་མ་དག་ལས་རང་བཞིན་གྱི་བརྩི་མཐོང་དང་ཤུགས་རྐྱེན་ཆེ་བར་ཆགས་ཡོད། སྡེ་སྲིད་སངས་རྒྱས་རྒྱ་མཚོ་ནི་ཤེས་ཡོན་སློབ་གཉེར་བ་ཞིག་གློ་བུར་དུ་ཆབ་སྲིད་ཀྱི་སྟེགས་བུའི་ཐོག་སླེབས་པ་ཞིག་ཡིན་པས། ཐོག་མའི་སྐབས་ཆབ་སྲིད་ཀྱི་ལས་དོན་ཐོག་ཉམས་མྱོང་དང་རྒྱུས་མངའ་ཆེན་པོ་ཞིག་མེད་པ་སྨོས་མ་དགོས་ཀྱང་། སྐུ་ན་གཞོན་དུས་ནས་བཟུང་ཉིན་རེའི་སློབ་སྦྱོང་ཙམ་མ་ཡིན་པར་རྒྱུན་གྱི་བྱ་བ་ཆེ་ཕྲ་ཀུན་ལ་ཐུགས་སྣང་ཆེན་པོ་གནང་མཁན་ཞིག་དང་། ཆབ་སྲིད་ཀྱི་ལས་སྣེའི་ཐོག་ཞུགས་རྒྱུར་འདོད་པ་ཡོད་མེད་ལ་མ་ལྟོས་པར། སྐུ་ན་གཞོན་དུས་ནས་བཟུང་ཆབ་སྲིད་དང་འཛིན་སྐྱོང་གི་འགྲོ་ལུགས་ལ་ཡང་ཐུགས་སྣང་ཆེན་པོ་མཛད་མཁན་ཞིག་ཡིན་པས། མི་ཕལ་པ་ཞིག་ཆབ་སྲིད་ཀྱི་དབང་འཛིན་པར་སླེབས་པ་དང་མ་འདྲ་བའི་ཁྱད་པར་ཆེན་པོ་ཡོད་ལ། ལྷག་པར་དུ་ཐོག་མའི་སྐབས་ ༸གོང་ས་ལྔ་པ་ཆེན་པོ་སྐུ་འཚོ་བཞུགས་ཡོད་པར་བརྟེན། ཁོང་ལ་སློབ་སྟོན་དང་རྒྱབ་དཔུང་བྲག་རི་ལྟ་བུ་ཡོད་སྟབས། རྙོག་འཛིང་ཆེ་བའི་ཆབ་སྲིད་ཀྱི་ལས་དོན་གང་འདྲ་ཞིག་ལ་ཐུག་ཀྱང་རུང་། ཐག་གཅོད་བྱ་རྒྱུ་དཀའ་སྣང་ཞིག་ཏུ་གཏན་ནས་ཚོར་གྱི་མེད། སྡེ་སྲིད་སངས་རྒྱས་རྒྱ་མཚོས་བོད་ཀྱི་ཆབ་སྲིད་ཀྱི་ཐུགས་འགན་བཞེས་པའི་དུས་ནི། ༸གོང་ས་ལྔ་པ་ཆེན་པོས་དགའ་ལྡན་ཕོ་བྲང་པའི་སྲིད་དབང་བཙུགས་ནས་དུས་ཡུན་རིང་པོ་མ་སོང་བའི་སྐབས་ཤིག་ཡིན་པས། སྐབས་དེར་གཞུང་གི་སྲིད་འཛིན་གྱི་སྒྲིག་གཞི་དང་། འཛིན་སྐྱོང་ལམ་ལུགས། གཞུང་གི་སྲི་ཞུ་བ་རྣམས་ཀྱི་ཆབ་སྲིད་ཀྱི་གོ་རྟོགས་དང་ཉམས་མྱོང་སོགས་ཕྱོགས་མང་པོ་ཞིག་ལ་ལེགས་བཅོས་དང་། འཐུས་སྒོ་ཇེ་ཚང་དུ་གཏོང་དགོས་པའི་ཞན་ཆའི་གནད་དོན་མང་པོ་ཞིག་ཡོད་པས། བཟའ་བཏུང་གི་ལོངས་སྤྱོད་ལྟ་བུ་ཞིག་ཡིན་ན་ཟ་ཆོག་ཆོག་གི་གནས་སྐབས་ཤིག་གཏན་ནས་མིན། དེར་བརྟེན། སྡེ་སྲིད་སངས་རྒྱས་རྒྱ་མཚོས་༸གོང་ས་ལྔ་པ་ཆེན་པོ་མཆོག་གི་སློབ་སྟོན་དང་། སྡེ་སྲིད་གོང་མ་རྣམས་ཀྱི་མཛད་ལམ་བཅས་མིག་ལྟོས་སུ་བཟུང་བའི་ཐོག་སྲིད་གཞུང་གི་སྒྲིག་གཞི་དང་སྒྲིག་སྲོལ། ཁྲིམས་ལུགས་སོགས་ལ་སྣོན་འཕྲི་སྤོར་གཅོག་གང་དགོས་གནང་སྟེ། རྒྱལ་ཁབ་བདེ་སྐྱིད་ལྡན་པ་སྐྱོང་བར་འབད་བརྩོན་ལྷོད་མེད་མཛད་ཀྱི་ཡོད། སྡེ་སྲིད་ཀྱི་བསམ་པར་མང་ཚོགས་ཀྱི་སྣེ་ཁྲིད་བྱ་བ་ལ། མང་ཚོགས་ཀྱི་དངོས་ཡོད་གནས་སྟངས་གང་འདྲ་ཞིག་ཡིན་མིན་ཤེས་དགོས་པ་གལ་ཆེན་པོར་གཟིགས་ཏེ། རང་ཉིད་དངོས་སུ་དབུས་གཙང་དང་། དྭགས་ཀོང་སོགས་ཡུལ་གྲུ་མང་ཆེ་བ་དང་། ལྷ་སའི་ལས་ཁུངས་ཁག་ཐ་ན། མི་སེར་སྒེར་པའི་ཁྱིམ་ཚང་ཚུན་ཆད་ལ་གསང་བའི་སྒོ་ནས་ཕེབས་ཏེ། མང་ཚོགས་ཀྱི་འཚོ་བ་དང་འཕྲོད་བསྟེན་སོགས་དཀའ་ངལ་གྱི་གནས་སྟངས་མང་པོ་ལ་བརྟག་དཔྱད་ཞིབ་འཇུག་མཐིལ་ཕྱིན་པར་མཛད། སྤྱི་ཚོགས་ཀྱི་འཚོ་བའི་གནས་སྟངས་མཁྱེན་པའི་རྨང་གཞི་དེའི་ཐོག་ནས། གཞུང་གི་སྲིད་ཇུས་དང་ལམ་ལུགས་ལ་བཅོས་བསྒྱུར་དང་ལེགས་བཅོས་གང་དགོས་གནང་སྟེ། དུས་ཀྱི་འགྱུར་བ་དང་བསྟུན་པའི་ལམ་ལུགས་ཚད་ལྡན་ཞིག་བཟོ་རྒྱུའི་གྲ་སྒྲིག་འཐུས་སྒོ་ཚང་བ་མཛད། སྡེ་སྲིད་སངས་རྒྱས་རྒྱ་མཚོས་བོད་ཀྱི་སྲིད་དབང་བཟུང་བའི་ལོ་གསུམ་པ་ལ། སྔར་ཡོད་ཕག་གྲུའི་ཁྲིམས་ཡིག་དང་། གཙང་པ་རྒྱལ་པོའི་ཁྲིམས་ཡིག་སྡེ་སྲིད་སྔ་མ་དག་ནས་བརྒྱུད་པའི་ཁྲིམས་སྲོལ་མ་འདྲ་བ་ཡོད་པ་བཅས་ལ་ཡུལ་དུས་དང་སྤྱི་ཚོགས་ཀྱི་གནས་སྟངས་གཞི་ལ་བཞག་སྟེ། ལེགས་བཅོས་དང་ཁ་སྐོང་གང་དགོས་གནང་ནས་ཁྲིམས་ཡིག་དྭངས་ཤེལ་མེ་ལོང་དང་། ཁྲིམས་ཡིག་ཞལ་ལྕེ་13ཞེས་པ་གསར་རྩོམ་མཛད། ཁྲིམས་ལུགས་སྤྱི་ཚོགས་ཀྱི་གནས་བབ་དང་འཚམ་པར་འཐུས་སྒོ་ཇེ་ཚང་དུ་བཏང་བ་དེས། གཞུང་དང་རྒྱལ་ཁབ་སྐྱོང་བའི་ལམ་ལུགས་ལ་ཕན་ཐོགས་ངེས་ཅན་བྱུང་ཡོད་པ་སྨོས་མ་དགོས་པ་རེད། དེ་བཞིན། གཞུང་གི་སྒྲིག་གཞི་དང་དཔོན་གནས་བསྐོ་གཞག་གི་ཐད་ལའང་། སྔར་གྱི་ལས་ཚན་ཁོངས་སུ་མ་ཚུད་པ་མང་པོ་གསར་འཛུགས་དང་། བཅོས་སྒྲིག་བྱས་པའི་ཐོག་ནས་གཏན་འབེབས་མཛད་ཅིང་། ལས་བྱེད་སོ་སོའི་བྱེད་སྒོའི་རིམ་པ་དང་བཅས་ཡི་གེར་བཀོད་དེ། ཁྲིམས་སྲོལ་དང་ལམ་ལུགས་ཀྱིས་དབང་བསྒྱུར་བའི་འཛིན་སྐྱོང་གི་སྒྲོམ་གཞི་བརྟན་པོ་ཞིག་བཙུགས། དེ་བཞིན། ཕྱོགས་མཐའི་རྫོང་གཞིས་ཁག་དང་། ཐོན་ཟོག་ཁྲལ་རིགས་ཀྱི་བབ་དུས་ཞིབ་ཚགས་མེད་པའི་རིགས་ལའང་ཞིབ་འཇུག་མཐིལ་ཕྱིན་པར་གནང་སྟེ། ལག་བསྟར་བྱེད་ཆོག་ཆོག་གི་སྒྲིག་སྲོལ་ཞིབ་ཚགས་ཅན་གཏན་འབེབས་མཛད་པ་བཅས། བོད་ཀྱི་ཆབ་སྲིད་དང་། དཔལ་འབྱོར། འཛིན་སྐྱོང་ལམ་ལུགས་བཅས་ལ་དུས་དང་བསྟུན་པའི་ལེགས་བཅོས་ཆེན་པོ་གནང་ཐུབ་ཡོད།